རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ལྟ་ང་རང་གི་བོད་གླེང་བ་Talk Tibet་བརྙན་ལམ་ལ་གནད་དོན་གཅིག་ཐོག་ལ་བཀའ་མོལ་ཅིག་ཞུ་ཡ་ཡིན། ད་དེ་བཀའ་མོལ་ཞུ་ཡ་དེ་ཉེ་བའི་ཆར་ལ་ད་བོད་ནང་ནས་དྲག་རྩལ་འགྲན་བསྡུར་བ་བསོད་ནམས་དར་རྒྱས་ལགས་དང་ཨ་ནི་བསྟན་འཛིན་ལགས་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ། བཙན་བྱོལ་བོད་མིའི་ནང་ལོགས་ལ་ད་ཁོ་རང་གཉིས་ཀྱི་ཉེ་ལམ་གྱི་གནས་ཚུལ་དེ་སོགས་ཀྱི་ཐོག་ལ་ང་ཚོ་གི་རྣམ་འགྱུར་བསྟན་སྟངས་ཁག་ཅིག་ལ་ནོར་འཁྲུལ་ཅིག་ཤོར་གྱི་འདུག་བསམ་པའི་གི་སོ་སོ་སྒེར་ལ་ཚོར་སྣང་བྱུང་སོང་། དེ་འདྲ་ཡིན་པའི་ཆ་ནས་ངས་དེ་རིང་དེའི་སྐོར་ལ་སྐར་མ་ཁ་ཤས་ཅིག་གི་རིང་གོང་ལ་བཀའ་མོལ་ཅིག་ཞུ་ཡ་ཡིན། ད་དང་པོ་དེ་བོད་པ་བསོད་ནམས་དར་རྒྱས་ལགས་རྒྱལ་སྤྱིའི་གི་ཁུ་ཚུར་འགྲན་བསྡུར་UFC་ནང་ལོགས་ལ་འགྲན་རྩོད་དང་ལྷག་པར་དུ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་འགྲན་ཡ་ལས་རྣམ་པར་རྒྱལ་བའི་གི་གནས་ཚུལ་དེ་ད་བཙན་བྱོལ་བོད་མི་གི་ནང་ལོགས་ལ་བོད་མི་ཧ་ཅང་མང་པོ་གི་ངོ་དེབ་དང་དེ་ནས་Twitter་གཙོ་བོ་བྱེད་ཕྱོགས་ཀྱི་དྲ་ལམ་ཁག་ལ་ད་རྒྱབ་སྐྱོར་དང་དགའ་འབོད་ཤུགས་ཆེན་པོ་བྱས་པའི་གནད་དོན་ཅིག་ཆགས་བསྡད་ཡོད་རེད། གནད་དོན་གཉིས་པ་དེ་ལི་ཐང་བ་ཕོ་གསར་བསྟན་འཛིན་ལགས་ཀྱིས་ད་འཛོམས་གདོང་ལ་རྒྱ་མི་མང་པོ་གིས་དགའ་མོས་དང་དོ་དབྱིངས་བྱུང་བའི་སྐོར་དེ། བཙན་བྱོལ་ནང་ལོགས་ནས་བོད་པ་མང་པོ་ཅིག་གིས་ཨ་ནི་རྒྱ་མི། རྒྱ་ནག་གི་མི་མང་གིས་བོད་མི་གཅིག་ལ་དེ་འདྲ་གི་དགའ་མོས་ཆེ་བ་དེ་ད་བོད་ཀྱི་ཧ་ལམ་རྒྱལ་ཁ་ཅིག་ཡིན་པ་འདྲ་བོ་གི་ད་འུར་སྒྲོག་དང་དགའ་འབོད་ཤུགས་ཆེན་པོ་བྱས་པའི་གནས་སྟངས་ཆགས་སོང་། ཡིན་པ་ཡིན་ན་ལས་ང་རང་སྒེར་ལ་མཚོན་པ་ཡིན་ན་གནད་དོན་དེ་གཉིས་ཀ་ལ་ད་དགའ་འབོད་དང་བསྔགས་བརྗོད་གང་ཡང་ཞུས་མེད། དེ་མ་ཞུ་དགོས་པའི་གི་གནད་དོན་སྐོར་ནས་ཞུ་བ་ཡིན་ན། ཁོ་རང་གཉིས་དང་འདྲ་བའི་གི་གནས་ཚུལ་རྙིང་པ་ཅིག་ཕྱིར་དྲན་བྱས་ནས་ངས་གནས་ཚུལ་འདི་དང་འབྲེལ་བའི་སྐོར་ལ་དེ་རིང་གི་དཔྱད་གླེང་ཐུང་ཐུང་ཅིག་ཞུ་བ་ཡིན། དེ་ག་རེ་ལབ་ན་2016་གི་ཟླ་བ་8་པ་ལ་སྦར་ཟིལ་གྱི་གྲོང་ཁྱེར། ད་ལྟ་རིའོ་ལབ་ཡ་དེ་ལ་ཨོ་ལིམ་པིག་རྩེད་འགྲན་བྱས་པ་རེད། དེའི་སྐབས་ལ་བོད་ནང་ལོགས་ནས་ལུས་རྩལ་རྩེད་འགྲན་པ་ཆོས་དབྱིངས་སྐྱིད་ལགས་དང་སྟོབས་རྒྱལ་ལགས་གཉིས་ཀྱིས་ཨོ་རྩལ་འགྲན་བསྡུར་དེའི་ནང་ལོགས་ལ་རྒྱལ་ཁ་བླངས་པའི་སྐོར་ལ་ཨ་ནི་བཙན་བྱོལ་བོད་མི་གི་ནང་ལོགས་ལ་དགའ་འབོད་དང་ཨ་ནི་ཤིས་ཚིག་ད་དྲ་ལམ་ཁག་ལ་ཤུགས་ཆེན་པོ་སྤེལ་ཡོད་རེད། དེ་འདྲའི་སྤེལ་བྱས་ནས་བཙན་བྱོལ་ནང་ལོགས་ལ་བོད་མི་མང་པོ་ཅིག་གི་ངོ་དེབ་ཀྱི་ཤོག་ངོས་ལ་ད་ཕེབས་ཏེ། སྔ་རྗེས་རིམ་པ་བཞིན་དུ་ད་ཁོ་རང་གཉིས་ཀྱི་འདྲ་པར་གྱིས་ད་ཁེངས་བྱས་ནས་གང་ལྟར་དགའ་འབོད་དང་ནི་དགའ་བསུ་ཤུགས་ཆེན་པོ་བྱས་པའི་གནད་དོན་ཆགས་ཡོད་རེད། ཡིན་ན་སྐབས་དེ་དུས་ང་རང་ལ་མཚོན་པ་ཡིན་ན་ཁོང་གཉིས་ལ་དགའ་འབོད་དང་དགའ་རྟགས། དེ་ནི་དགའ་བསུ་གང་ཡང་ཞུས་མེད། དགའ་བསུ་ཞུས་མ་ཟད་མ་ཞུ་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན། ཁོ་རང་གཉིས་བོད་པ་ཅིག་ཡིན་པ་ཡིན་ན་ལས་ཁོ་རང་གཉིས་ཀྱི་བར་འགོག་གི་སྐབས་ལ་ལུས་རྩལ་འགྲན་བསྡུར་བྱེད་པའི་སྐབས་ལ་རྒྱ་ནག་ལབ་བྱས་ནས་མིང་ཅིག་བྲིས་བྱས་ནས་ཨ་ནི་རྒྱལ་སྤྱིའི་སྡིངས་ཆ་ཁག་ལ་མཐོང་བ་རེད། དེ་འདྲ་མཐོང་བ་དེ་གིས་ཨ་ནི་རྒྱ་ནག་གིས་ནམ་རྒྱུན་བོད་རྒྱ་མིའི་ཆ་ཤས་ཡིན་ལབ་ཡ་དང་རྒྱ་མིའི་མངའ་ཁོངས་ཡིན་ལབ་ཡ་དང་ཨ་ནི་བོད་པ་དེ་ཚོ་ཨ་ནི་ཀྲུང་གོ་གི་གྲངས་ཉུང་མི་རིགས་ཅིག་རེད་ལབ་ཡ་གི་དྲིལ་བསྒྲགས་དེ། ད་རྒྱ་ནག་གིས་ཡང་བསྐྱར་ཁོ་རང་ཉིད་བརྒྱུད་བྱས་ནས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཁྱབ་བསྒྲགས་བྱས་པ་དེ་ལ་བཙན་བྱོལ་བོད་མི་དེ་ཚོ་གིས་ཡང་ཨ་ནི་རྦད་དེ་ཁོ་རང་ཉིད་ལ་ཅིག་ཁོ་རང་ཉིད་ཀྱི་གནད་དོན་དེ་ཚོའི་སྐོར་ལ་བརྒྱུད་སྤེལ་དང་དགའ་རྟགས་དང་དགའ་བསུ་ཤུགས་ཆེན་པོ་བྱེད་པའི་སྐབས་ལ་སོ་སོ་འདྲ་བོ་ཅིག་ཡིན་ན་དགའ་བ་ལས་སྐྱོ་བ་མང་བྱུང་བའི་གནད་དོན་བྱུང་སོང་། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་2016་གི་སྤྱི་ཟླ་8་པའི་ཚེས་པ་20་གི་ཉིན་མོ་དེ་ལ་ངའི་ངོ་དེབ་ཀྱི་ནང་ལོགས་ལ་དེའི་སྐོར་ལ་རྩོམ་ཡིག་ཅིག་བྲིས་མྱོང་། ད་རྩོམ་ཡིག་དེ་ལ་མི་མང་པོ་གིས་དགའ་མོས་དང་རྒྱབ་སྐྱོར་ཡང་གནང་སོང་། དེ་ནང་བཞིན་མི་ཁག་ཅིག་གིས་དགག་པ་དང་ནི་ཅིག་དམའ་འབེབས་དང་ཚིག་མཚོན་བཏབ་མཁན་དེ་འདྲ་ཡང་བྱུང་སོང་། དེ་ཕྱོགས་གཉིས་ཀ་ལ་ད་སོ་སོ་གི་རང་མོས་རེད། ང་ལ་གང་ཡང་ཞུ་ཡ་མེད། ཨ་ནི་སྤྱིར་བཏང་ཁོ་རང་ཉིད་བོད་པ་ཅིག་ཡིན་པའི་ཆ་ནས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་མཐོང་ཐུབ་པ་དང་། ཨ་ནི་རྒྱལ་སྤྱིའི་སྡིངས་ཆ་གི་ནང་ལོགས་ལ་མཐོང་ཐུབ་པ་ཙམ་དུ་མ་ཟད། ཨ་ནི་རྒྱལ་སྤྱིའི་སྡིངས་ཆ་གི་ནང་ལོགས་ལ་ཅིག་གཟེངས་རྟགས་མཐོན་པོ་ཆེན་པོ་དེ་འདྲ་རག་པ་དེ་བོད་པ་ཅིག་ངོས་ནས་ཏན་ཏན་དགའ་སྤོབས་བྱེད་དགོས་དང་འཚམས་འདྲི་ཞུ་དགོས་ཡ་གི་གནད་དོན་ཅིག་ ཡིན་པ་དང་། ཨ་ནི་ཁོ་རང་ཉིད་རྒྱ་ནག་གི་བཙན་གནོན་འོག་ལ་ཡོད་པའི་རྒྱུ་མཚན་གྱིས་ད་དེ་འདྲའི་རྒྱ་ནག་གི་ཚབ་བྱས་ནས་ཅིག་བཞུགས་དང་མི་བཞུགས་ཀྱི་གདམ་ག་དང་རང་དབང་མེད་པའི་གི་གནས་སྟངས་ཅིག་ཡིན་སྲིད་པའི་ཆ་ནས། ཡིན་པའི་ཆ་ནས་ཨ་ནི་ངས་ཁོ་རང་ཉིད་ལ་དགའ་བསུ་ཞུ་མ་ཐུབ་པ་ཡིན་ན་ལས། ཁོ་རང་ཉིད་ལ་ངས་ཅིག་གི་དེ་འདྲའི་གི་ཚིག་སྡུག་ཅག་དེ་འདྲ་ངས་བེད་སྤྱོད་རྩ་བ་ཉིད་ནས་གཏོང་མེད། དམའ་འབེབས་འདྲ་བོ་གི་བཟོ་འདྲ་བོ། ཚིག་མཚོན་འདེབས་ཡག་གི་བཟོ་འདྲ་བོ་ཤོད་མ་མྱོང་། ཡིན་ན་ལས་གོང་ལ་ལབ་ནང་བཞིན་བོད་པ་གཅིག་གི་ངོས་ནས་སོ་སོའི་བྲང་ཁོག་སྒང་ལ་རྒྱ་ནག་ལབ་ཡག་གི་ཨ་ནི་ཚིག་ཅིག་བྲིས་ནས་ད་རྒྱ་ནག་གི་ཚབ་བྱས་ནས་ཨ་ནི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡོང་བ་དེ་ལ་ང་རང་འདྲ་བོ་བྱས་ན་ངོས་ལེན་མེད། བོད་པ་ག་འདྲ་ཅིག་ཡིན་པ་ཡིན་ན་ལས། བོད་ཕྱི་ནང་ག་འདྲ་ཅིག་ནས་ཨ་ནི་རང་དབང་ཡོད་པ་དང་མེད་པ་དང་གནད་དོན་གང་གི་ཐོག་ནས་ཡིན་ན་ལས། རྒྱ་ནག་གི་ཚབ་བྱས་བྱས་ནས་བོད་པ་ཅིག་དོན་ཡོང་བ་དེ་ལ་ང་རང་འདྲ་བོ་བྱས་ན་རྩ་བ་ཉིད་ནས་ངོས་ལེན་དང་དགའ་བསུ་མེད། མདོར་བསྡུས་ན་བོད་དང་རྒྱ་ནག་གཉིས་རྒྱལ་ཁབ་ཐ་དད་ཡིན་པའི་གི་རྒྱུ་མཚན། ད་ལྟ་དགྲ་བོ་རྒྱ་ནག་གི་བཙན་འཛུལ་གྱི་འོག་ལ་ང་ཚོའི་རྒྱལ་ཁབ་ཚུད་དུ་ཡོད་པའི་རྒྱུ་མཚན་གྱིས་བོད་མི་གཅིག་རྒྱ་ནག་གི་ཚབ་མཚོན་དུ་རང་དབང་གི་སྒོ་ནས་ཡིན་ན་འདྲ། གཞན་དབང་གི་སྒོ་ནས་ཡིན་ན་འདྲ། གང་ལྟར་ངོ་བོ་ག་འདྲ་ཅིག་གི་ཐོག་ནས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བོད་མི་གཅིག་གིས་རྒྱ་མིའི་ཚབ་བྱས་པ་དེ་ལ་ང་རང་གི་ངོས་ནས་དགའ་བསུ་དང་ཨ་ནི་དགའ་འབོད་དང་ངོས་ལེན་མེད་ཟེར་དེ་གསལ་པོ་བྱས་ནས་ཞུ་གི་ཡོད། སྐབས་དེ་དུས་རྩོམ་ཡིག་ནང་ལ་བྲིས་པ་ཡིན། དེ་རིང་ཡང་ད་ག་རང་ཡིན། དེ་ཚོའི་རིགས་དེ་ལ་ང་གིས་དགའ་བསུ་ཞུ་ཐུབ་ཀྱི་མི་འདུག་དགའ་འབོད་བྱེད་ཐུབ་ཀྱི་མི་འདུག་ངོས་ལེན་མེད་ལབ་པའི་སྐབས་ལ། མི་ཁ་ཅིག་གིས་གཞིས་ལུས་མི་མང་བཙན་གནོན་གྱི་འོག་ལ་ཡོད་པའི་རྒྱུ་མཚན་གྱིས་གོ་སྐབས་དེ་མ་གཏོགས་ཡོད་མ་རེད། ཁྱོད་རང་གིས་ཁ་བདེ་བོ་མ་ལབ་ཟེར་ནས་དེ་འདྲ་གི་གཤེ་གཤེ་གཏོང་མཁན་ཡང་བྱུང་སོང་ཡོང་གི་འདུག་རེད། ཏན་ཏན་རེད། གཞིས་ལུས་མི་མང་ལ་རྒྱ་ནག་གི་བཙན་གནོན་འོག་ལ་ཡོད་པའི་རྒྱུ་མཚན་གྱིས་གོ་སྐབས་དང་རང་དབང་དེ་མ་གཏོགས་མེད་པའི་རྒྱུ་མཚན་གྱིས་གདམ་ག་མེད་པའི་གནས་སྟངས་ཅིག་ཏན་ཏན་ཆགས་བསྡད་ཀྱི་ཡོད་རེད། ཡིན་ན་གོ་སྐབས་ཀྱི་ངོས་ནས་བཤད་པ་ཡིན་ན། གོ་སྐབས་ལབ་ཡ་དེ་མི་གཅིག་ལ་ཆ་མཚོན་པ་ན་གལ་ཆེན་པོ་ཡིན་གྱི་རེད། ལྷག་པར་དུ་སྒྱུ་རྩལ་ལས་རིགས་དང་ཨ་ནི་འགྲན་ཚོགས་ཀྱི་ལས་རིགས་ནང་ཞུགས་མཁན་དེ་ཚོ་ལ་གོ་སྐབས་ལབ་ཡ་དེ་དངོས་གནས་རེད། གལ་ཆེན་པོ་ཞེ་པོ་རེད། ཡིན་པ་ཡིན་ན་ལས་བོད་པ་ཅིག་ཡིན་པའི་ཆ་ནས་སོ་སོའི་ངོས་འཛིན་བོར་ཡ་དང་ངོས་འཛིན་ལོག་མི་རུང་བ་དེ་ཞེ་པོ་ཅིག་གལ་ཆེན་པོ། མི་གཞི་དང་ལྷག་པར་དུ་ང་ཚོའི་རྒྱལ་ཁབ་ཀྱི་བདག་དབང་གི་གནད་དོན་དང་འབྲེལ་བའི་ཐོག་ནས་གནད་འགག་ཆེན་པོ་ཅིག་ཡིན་པའི་ཆ་ནས། ཨ་ནི་ངས་གནད་དོན་དེའི་རིགས་དེ་ལ་ངོས་ལེན་ཞུ་ཐུབ་ཀྱི་མི་འདུག་ལབ་དེ་ང་རང་སྒེར་གྱི་ལྟ་སྟངས་ཅིག་རེད། སྐབས་དེ་དུས་ཁོ་རང་ཉིད་ཨོ་ལིམ་པིག་ལ་མཉམ་ཞུགས་བྱེད་ཡ་དེ་བོད་ཀྱི་སྐུ་ཚབ་ཀྱི་ངོ་བོ་གི་ཐོག་ནས་མིན་པ། ང་ཚོ་གི་ཕ་ས་འཕྲོག་མཁན་དགྲ་བོ་རྒྱ་ནག་གི་སྐུ་ཚབ་བྱེད་བྱས་ནས་ཞུ་གི་ཡོད་པ་མ་ཟད། ཨ་ནི་ཁོ་རང་ཉིད་ཀྱི་བྲང་ཁོག་གི་ངོས་ལ་རྒྱ་ནག་གི་རྒྱལ་དར་གྱི་མཚོན་མདོག་དང་ད་རྒྱ་ནག་ལབ་བྱས་ནས་ཚིག་གསལ་པོ་བྲིས་ཡོད་རེད། དེ་འདྲའི་ཡིའུ་དེ་འདྲ་གི་གནས་སྟངས་ཅིག་ཡོང་དགོས་ཡ་དང་། དེ་འདྲ་གི་གནས་སྟངས་ཅིག་གི་ཐོག་ནས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་དོན་དགོས་ཡ་དེ་གཞིས་ལུས་མི་མང་ལ་རང་དབང་མེད་པའི་གི་གདམ་ག་མེད་པའི་གི་གདམ་ག་ཅིག་ཏན་ཏན་ཡིན་གྱི་རེད། དེ་ཡིན་ན་ལས། མ་མཐའ་ཡང་བཙན་བྱོལ་བོད་མི་ཚོ་གིས་དེའི་རིགས་དེ་ལ་རྣམ་འགྱུར་བསྟན་སྟངས་དེ་གཟབ་གཟབ་ཅིག་མ་བྱས་པ་ཡིན་ན། ང་ཚོ་ལ་རང་དབང་ཡོད་པའི་ཆ་ནས། ལོ་རྒྱུས་ནང་ལོགས་ལ་བདེན་དཔང་ལོག་པ་ཅིག་དང་ངོས་འཛིན་ལོག་པ་ཅིག་དང་གོ་བ་ནོར་འཁྲུལ་ཅན་ཞིག་ཡོང་ཡག་གི་ཉེན་ཁ་ཆེན་པོ་ཡོད་རེད་བསམ་གྱི་ཡོད། ཏན་ཏན་དེ་འདྲ་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ག་རེ་བྱས་ནས་ཞུ་བ་ཡིན་ན། ད་ལྟ་ང་ཚོ་གི་བོད་པ་བྱེ་བྲག་པ་ཅིག་བོད་ནང་ལོགས་ནས་རྒྱལ་སྤྱིའི་སྡིངས་ཆ་གི་སྒང་ལ་ལུས་རྩལ་གྱི་ངོ་བོ་གི་ཡིན་ན་འདྲ། སྒྱུ་རྩལ་གྱི་ངོ་བོ་གི་ཐོག་ནས་ཡིན་ན་འདྲ། རྒྱ་ནག་གི་ཚབ་བྱས་ནས་ཡོང་གི་ཡོད་པ་དེ་ལ་བཙན་བྱོལ་རང་དབང་ལུང་པ་ནས་ཡང་དེ་ཚོ་ལ་དགའ་འབོད་དང་དགའ་བསུ་བྱས་པ་ཡིན་ན། མ་འོངས་པ་ལོ་རྒྱུས་ཉམས་ཞིབ་བྱེད་མཁན་དང་ཨ་ནི་ལྷག་པར་དུ་རྒྱ་ནག་གི་ཕྱོགས་ལངས་བྱས་ནས་ལོ་རྒྱུས་རྫུན་མ་བཟོ་མཁན་དེ་ཚོ་གིས་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་དང་ཨ་ནི་བོད་པ་དེ་ཚོ་རྒྱ་ནག་གི་མི་ཁོངས་ཡིན་པ། དེ་ཡིན་པ་དེ་རང་དབང་ལུང་པ་ལ་ཡོད་མཁན་དེ་ཚོ་གིས་ཁས་ལེན་བྱས་ཡོད་པ་གི་སྒྲུབ་བྱེད་ལ་བཀོད་མི་སྲིད་པ་མེད་དུས་ཙམ་པ་ལ། ཨ་ནི་ང་ཚོ་རང་དབང་ལུང་པ་ལ་ཡོད་མཁན་དེ་ཚོ་གིས་གནད་དོན་དེ་ཚོ་གི་ཐོག་ལ་ངོས་འཛིན་དང་རྣམ་འགྱུར་བསྟན་ཡ་དེ་མ་ནོར་བ་ཅིག་དང་གཟབ་སྦྱོང་དགོས་ཡ་དེ་ངའི་ངོས་ནས་གལ་ཆེན་པོ་ཞེ་པོ་ཅིག་ང་རང་མཐོང་གི་ཡོད། དེ་བྱས་ནས་ངས་དེ་རིང་སྐད་ཆ་དེ་བཤད་ཀྱི་ཡོད། གཞིས་ལུས་མི་མང་རྒྱ་ནག་གི་བཙན་གནོན་གྱི་འོག་ལ་ཡོད་པའི་རྒྱུ་མཚན་གྱིས། གཞིས་ལུས་མི་མང་དེ་རིང་རྒྱ་ནག་གི་ཚབ་བྱས་ནས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡོང་བ་ཡིན་ན་ལས། ཁོ་རང་ཚོ་ལ་ཚབ་མཚོན་གྱི་ནུས་པ་མེད་པ་དེ། ཁོང་ཚོ་གི་རྣམ་འགྱུར་དེ་ལ་ཚབ་མཚོན་གྱི་ནུས་པ་མེད་པ་དེ་རང་དབང་ཡོད་མེད་ཀྱི་གནད་དོན་ཅིག་གི་ཆ་ནས་མ་འོངས་པ་སྐད་ཆ་བཤད་ས་ཅིག་ཡོང་གི་རེད། ཡིན་པ་ཡིན་ན་ལས་ང་ཚོ་རང་དབང་ལུང་པ་ལ་ཡོད་མཁན་ཅིག་གིས་ཨ་ནི་རྒྱ་ནག་གི་ཚབ་བྱས་ནས་ལངས་ཡོང་མཁན་གྱི་བོད་པ་ཅིག་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ ཡོང་དུས་དགའ་བསུ་དང་དགའ་འབོད་བྱས་པ་ཡིན་ན། ང་ཚོའི་རྣམ་འགྱུར་དེ་ལ་ཨ་ནི་ཚབ་མཚོན་གྱི་ནུས་པ་ཡོད་མ་རེད་ལབ་བྱས་ནས། ད་མ་འོངས་པ་དག་སེལ་བྱེད་ཡ་དཀའ་ལས་ཁག་པོ་ཅིག་ཡིན་པའི་རྒྱུ་མཚན་གྱིས། ང་ཚོ་གི་རྣམ་འགྱུར་ག་འདྲ་ཅིག་བསྟན་པ་ཡིན་ན་ལས་གདམ་ག་མ་ནོར་བ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ང་རང་ངོས་མཐོང་བསྡད་ཀྱི་ཡོད། དེ་གཅིག་ཞུ་ཡ་ཡིན། ད་སྤྱི་ཡོངས་ནས་ང་རང་གི་ནམ་རྒྱུན་བོད་ལབ་ཡ་དེ་སླར་གསོ་ཡོང་ཡ་ཅིག་དང་། བོད་རྒྱལ་ཁབ་དང་བོད་རང་བཙན་ལབ་ཡ་དེ་སླར་གསོ་ཡོང་ཡ་ཅིག་གི་ཐོག་ལ་དུས་རྒྱུན་དུ་ནས་རེ་བ་བརྒྱབ་བསྡད་མཁན་ཅིག་ཡིན་པའི་ཆ་ནས། བོད་ཀྱི་ཕོ་གསར་མོ་གསར་གོ་ཆོད་པ་རེ་རེ་དང་། ཕྱིའི་སྤྱི་ཚོགས་ཀྱི་ཆ་ནས་ཡིན་ན་རེད། ནང་གི་ཤེས་ཡོན་དང་འཇོན་ཐང་གི་ཆ་ནས་ཡིན་ན་རེད། བོད་པའི་ཕོ་གསར་མོ་གསར་མི་གོ་ཆོད་པ་རེ་རེ་མཐོང་བའི་སྐབས་ལ། སོ་སོ་འདྲ་བོ་ཅིག་ནས་སེམས་གཏིང་ནས་དངོས་གནས་ཀྱི་དགའ་སྤོབས་བྱེད་མཁན་ཅིག་དང་རེ་བ་བྱེད་བསྡད་མཁན་གྱི་མི་ཅིག་ཡིན། དེ་འདྲ་བྱེད་དགོས་ཀྱི་རྒྱུ་མཚན་དེ། རྒྱ་ནག་གི་འགྱུར་བ་དང་རྒྱལ་སྤྱིའི་རྒྱབ་སྐྱོར་ལས་ཀྱང་བོད་ཀྱི་མ་འོངས་པ་ལ་གལ་ཆེ་བ་དང་རྩ་ཆེ་དེ། བོད་ཀྱི་ན་གཞོན་ཚོ་ཆགས་བསྡད་ཡོད་པའི་ཆ་ནས། བོད་ཀྱི་རེ་བ་ཅིག་གི་དོན་དུ་ངས་བོད་ཀྱི་ན་གཞོན་ཚོ་ལ་སྤྱི་ཡོངས་ཀྱི་ང་རང་གི་སེམས་དབུས་ནས་སྤྱི་སེམས་དང་དུང་བ། རེ་བ་ཆེན་པོ་ཡོད་མཁན་གྱི་མི་ཅིག་ཆགས་བསྡད་ཀྱི་ཡོད། ཡིན་ན་ལས། ངས་སྔོན་མ་ང་རང་གི་དཔྱད་བརྗོད་དེབ་དང་པོ་བདག་གི་བསམ་གཞིག་དང་བོད་སྐྱོབ་རེ་འབོད་ལབ་ཡ་གི་དེབ་དེའི་ནང་ལོགས་ལ། ངའི་རྩོམ་གཅིག་གི་ནང་ལོགས་ལ་རྩོམ་གྱི་ཁ་བྱང་དེ་ང་ཚོ་ལ་ནུས་པ་ཡོད་ཀྱང་གོ་སྐབས་མེད་ལབ་ཡ་གི་རྩོམ་ཡིག་ཅིག་ངས་བྲིས་ཡོད། དེའི་ནང་ལོགས་ལ་འཁོད་པ་ནང་བཞིན། ང་ཚོ་ལ་ད་ལྟ་རྒྱལ་ཁབ་མེད་པའི་རྒྱུ་མཚན་གྱིས། ང་ཚོ་ལ་ད་ལྟ་རང་བཙན་མེད་པའི་རྒྱུ་མཚན་གྱིས། ང་ཚོའི་ན་གཞོན་ཚོ་ལ་འཇོན་ཐང་དང་ནུས་པ། ཁྱད་ཆོས་དམིགས་བསལ་བ་ཡོད་པ་ཡིན་ན་ལས། ང་ཚོའི་ན་གཞོན་ཚོ་ལ་བོད་ནང་ཙམ་མ་ཡིན་པར་བཙན་བྱོལ་རང་དབང་ལུང་པ་ནས་ཡིན་ན་ལས། རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་བོད་པའི་ན་གཞོན་ཚོ་ལ་ཕྱོགས་མང་པོ་ནས་འདྲ་མཉམ་དང་རང་དབང་གི་གོ་སྐབས་ཅིག་རག་གི་ཡོད་མ་རེད། དེ་ང་ཚོ་རང་དབང་རང་བཙན་མེད་པའི་གི་དཀའ་ངལ་ཅིག་རེད། བཙན་བྱོལ་ནང་ལོགས་ནས་དཔེ་མཚོན་གཅིག་ཞུ་བ་ཡིན་ན། བོད་ཀྱི་མཛེས་མ་འགྲན་བསྡུར་གྱི་ནང་ལོགས་ནས་ཨང་དང་པོ་སོང་བསྡད་མཁན་གྱི་ད་བོད་ཀྱི་མཛེས་མའི་ཚབ་མཚོན་མི་སྣ་དེ་ཚོ་རྒྱལ་སྤྱིའི་སྡིངས་ཆ་གི་སྒང་ལ་འགྲན་ཞུགས་བྱེད་པའི་སྐབས་ལ་རྒྱ་ནག་གི་མིང་ཐོག་ནས་ཞུགས་དགོས་ཀྱི་རེད་ལབ་བྱས་ནས་ཆ་རྐྱེན་བཏོན་བྱས་ནས། ཨ་ནི་མཐའ་མ་དེ་ད་གང་ལྟར་རྒྱལ་སྤྱིའི་གི་མཛེས་མའི་འགྲན་བསྡུར་དེ་ཚོ་ནས་ཕྱིར་འཐེན་བྱེད་དགོས་ཀྱི་གནད་དོན་ཡང་རིམ་པ་བཞིན་དུ་བྱུང་ཡོད་རེད། དེ་ག་ནང་བཞིན་ང་ཚོ་ལ་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་ལབ་ཡ་ཅིག་ཡོད་རེད། དེ་ཡོད་པ་ཙམ་དུ་མ་ཟད། ཨ་ནི་སྤོ་ལོ་གི་རུ་ཁག་ཅིག་ཡང་ཡོད་རེད། རྒྱལ་སྤྱིའི་རྩེད་འགྲན་གྱི་སྡིངས་ཆ་ཕལ་ཆེ་བ་ཅིག་གི་ཐོག་ལ་ང་ཚོ་གི་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་རུ་ཁག་དེ་ཚོ་ལ་རྩེད་མོ་གི་གོ་སྐབས་རག་གི་ཡོད་མ་རེད། དེ་ཚོ་ཚང་མ་ང་ཚོ་ལ་ད་ལྟ་རང་དབང་རང་བཙན་མེད་པའི་དཀའ་ངལ་ཅིག་རེད། དེ་ཚོ་ཚང་མ། ང་ཚོ་ལ་ཁྱད་ཆོས་དང་ནུས་པ་དང་འཇོན་ཐང་ཡོད་པ་ཡིན་ན་ལས། རྒྱལ་སྤྱིའི་སྡིངས་ཆ་སྒང་ལ་རང་དབང་གི་གོ་སྐབས་འདྲ་མཉམ་ཅིག་རག་གི་མེད་པའི་དཔེ་མཚོན་རེད། བོད་ནང་ལོགས་ལ་ཁྱད་ཆོས་དམིགས་བསལ་བ་ཡོད་མཁན། ནུས་པ་དམིགས་བསལ་བ་ཡོད་མཁན་གྱི་བོད་མི་རེ་ཟུང་ལ་རྒྱ་ནག་གི་རྒྱལ་སྤྱིའི་སྡིངས་ཆ་ཁག་ལ་ད་ལྟ་གོང་ལ་ཞུས་པའི་གི་ན་གཞོན་དེ་ཚོ་འདྲ་བོ་རྒྱལ་སྤྱིའི་སྡིངས་ཆ་ཁག་ལ་རྒྱ་ནག་གིས་གོ་སྐབས་སྤྲད་ཀྱི་ཡོད་པ་ཡིན་ན་ལས། དེ་གོ་སྐབས་ཀྱི་གནད་དོན་ཙམ་མ་ཡིན་པ། དེ་རྒྱ་ནག་གིས་བོད་མི་དེ་ཚོ་རྒྱ་ནག་གི་མི་ཡིན་པ་དང་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་སྒྲུབ་ཡག་གི་ཆེད་དུ་ངན་ཇུས་བསླུ་བྲིད་ཀྱི་ངོ་བོ་དང་བེད་སྤྱོད་ལོག་པའི་ངོ་བོ་དེ་དཔེ་མི་སྲིད་པའི་ཚད་མཐོན་པོ་དང་ཚབས་ཆེན་པོ་དང་གཏིང་རིང་པོ་གི་གནད་དོན་ཅིག་ཡིན་པ་དེ་ང་ཚོ་གིས་ཤེས་དགོས་པ་གལ་ཆེན་པོ་རེད། ལས་རིམ་དེ་ཚོ་ང་ཚོ་བོད་སྤྱི་ལ་ཁེ་དང་གྱོང་བསྡུར་བ་ཡིན་ན་གྱོང་ཆེ་ཡོད་པ་དང་། ཨ་ནི་ཉེན་ཁ་དང་། བཟང་ཕྱོགས་ཀྱི་གནད་དོན་གཉིས་ཀྱི་ནང་ནས་ཉེན་ཁ་གི་ངོ་བོ་ཆེ་ཡོད་པ་དེ་ཡང་ང་ཚོ་གིས་ཤེས་དགོས་ཀྱི་འདུག་ངས་དེ་རིང་དེ་ཚོར་བ་རྣོན་པོའི་ཐོག་ནས་ཞུ་གི་ཡོད། དེ་ཡང་ཚོར་བ་ཙམ་མ་ཡིན་པར་སོ་སོའི་དཔྱད་ཞིབ་ཀྱིས་བསམ་བློ་གཏོང་བའི་གི་རིམ་པ་གཅིག་གི་ཐོག་ནས་ངས་ཞུ་གི་ཡོད། ང་རང་འདྲ་བོ་གཅིག་ན་བློ་ཕམ་ཡ་གཅིག་ལ་ཕ་ཡུལ་གཅིག་པ་དེ་འདྲ་བརྒྱུད་ནས་གོ་ཐོས་བྱུང་ཡ་ལ་ང་གི་ཉེ་རིང་འགྲོ་མཁན་དེ་འདྲ་གཅིག་ཡང་རྒྱ་ནག་གི་ལུས་རྩལ་རུ་ཁག་ཅིག་གི་ནང་ལ་ད་ཡོད་པ་དེ་འདྲའི་གོ་སོང་། དེ་གོ་བའི་སྐབས་ལ་ང་འདྲ་བོ་ཅིག་ན་ཧ་ཅང་གི་བློ་ཕམ་བྱུང་། ཡིན་པ་ཡིན་ན་ལས་ང་རང་ཆ་མཚོན་པ་ཡིན་ན་2007ལ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་ལ་འོས་འདེམས་བྱས་པ་ནས་བོད་ནང་ལོགས་ལ་ང་རང་གི་སྤུན་མཆེད་དེ་ཚོ་ལ་ཐ་ན་ཁ་པར་གྱི་འབྲེལ་བ་དེ་ཡང་རྩ་བ་ཉིད་ནས་རྦད་དེ་ཆད་སོང་། བཅད་པ་ཡིན། འབྲེལ་བ་དེ་ཡོངས་སུ་བཅད་པ་ཡིན། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་དང་བོད་ནང་གི་སྤུན་མཆེད་ཚོའི་བར་ལ་ད་ལྟའི་ཆ་ལ་འབྲེལ་ལམ་རྩ་བ་ཉིད་ནས་མེད་པའི་རྒྱུ་མཚན་གྱིས་ང་ལ་མཚོན་ན་གནད་དོན་དེ་ཚོའི་རིགས་དེ་བློ་ཕམ་ནས་བསྡད་ཡ་བྱས་མ་གཏོགས། དེའི་ཐད་ལ་ང་ལ་འདྲ་བོ་བྱས་ན་ད་སོ་སོའི་ཉེ་རིང་དེ་འདྲ་ རྒྱ་མིའི་རྩེད་འགྲན་གྱི་རུ་ཁག་ནང་ལ་ཡོད་པ་ཡིན་ན་ལས་སོ་སོ་བློ་ཕམ་ནས་བསྡད་ཡ་མ་གཏོགས། གཞན་དག་གི་བྱེད་ཐབས་གང་ཡང་མི་འདུག་ཡིན་པ་ཡིན་ན་ལས་ངས་དེ་རིང་གསལ་པོ་བྱས་ནས་ལབ་ཡ་གཅིག་ལ། ང་རང་གི་ཤ་ཉེ་རིང་གཙོས་པའི་གི་བོད་པ་ག་སུ་འདྲ་ཅིག་གིས་རྒྱ་ནག་གི་ཚབ་བྱས་ནས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ལངས་ཡོང་བ་ཡིན་ན། ངས་དེ་ལ་རྩ་བ་ཉིད་ནས་ངོ་རྒོལ་མ་གཏོགས་ངོས་ལེན་མེད་ཟེར། ངས་དེ་དེ་རིང་གསལ་པོ་བྱས་ནས་ཞུ་གི་ཡོད། འཐབ་རྩོད་ཅིག་གི་ངོ་བོ་ཅིག་གི་ཐོག་ནས། དེ་ག་ནང་བཞིན་བོད་མི་གཅིག་རྒྱ་ནག་གི་ཚབ་མཚོན་མི་སྣ་ལ་ཨ་ནི་དྲིལ་བསྒྲགས་བྱས་པ་དེ་ལ་ང་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད། དེའི་རིགས་དེ་ལ་ངའི་ངོས་ནས་དགའ་པོ་དང་དགའ་བསུ་རྩ་བ་ཉིད་ནས་མེད། ང་རང་དབང་ལུང་པ་ལ་ཡོད་མཁན་བོད་པ་གཅིག་གི་ངོས་ནས་དེ་རིང་གསལ་པོ་བྱས་ནས་ཞུ་ཡག་གི་འདོད་པ་བྱུང་སོང་། ད་དེ་ནི་མཐའ་མ་དེ་ལ་ལབ་ན་སྐད་ཆ་དོན་དག་དེ་རིང་ཞུ་དགོས་ཡག་གི་གནད་དོན་གཙོ་བོ་དེ། ཉི་མ་ཁ་ཤས་ཀྱི་སྔོན་ལ་ད་རྒྱལ་སྤྱིའི་གི་དྲག་རྩལ་རྩེད་འགྲན་གྱི་སྡིངས་ཆ་གི་ཐོག་ནས་ང་ཚོ་གི་ཤ་ཁྲག་གཅིག་པའི་བོད་པ་བསོད་ནམས་དར་རྒྱས་ལགས་ལ་ད་རྩེད་འགྲན་གྱི་རྒྱལ་ཁ་ཐོབ་པ་རེད། དེ་རྩེད་འགྲན་བྱེད་པའི་སྐབས་ལ་རྒྱ་ནག་གི་གང་ལྟར་ག་རེ་དྲིལ་བསྒྲགས་བྱེད་ཀྱི་རེད་ཟེར་ན། བསོད་ནམས་དར་རྒྱས་བོད་ཀྱི་ཅ་ལག་ཨ་ནི་རྒྱ་མི་གི་རྩེད་འགྲན་པ། རྒྱ་ནག་གི་རྩེད་འགྲན་པ་ལབ་བྱས་ནས་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། དེ་འདྲ་ལབ་བྱས་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་འཛམ་བུ་གླིང་ལ་གཏོང་ཐབས་བྱས་ཡོད་རེད། དེ་ང་ཚོས་ཧ་གོ་དགོས་གལ་ཆེན་པོ་ཞིག་རེད། བསོད་ནམས་དར་རྒྱས་ལགས་ཁོ་རང་བོད་ལ་མི་དགའ་མཁན་ཅིག་རེད་ལབ་ཡ་དང་དགའ་མཁན་ཅིག་རེད་ལབ་ཡ་དང་ང་དེའི་ཆ་ནས་གང་ཡང་ཞུ་ཡ་མེད། དགའ་མཁན་ཅིག་ཡིན་པའི་གི་སྒྲུབ་བྱེད་ཡང་མེད། མི་དགའ་མཁན་ཅིག་ཡིན་པའི་སྒྲུབ་བྱེད་ཡང་མེད། ཡིན་པ་ཡིན་ན་ལས་བསོད་ནམས་དར་རྒྱས་ལགས་དེ་མགོན་པོ་དྲག་རྩལ་ཁང་གི་མི་ཅིག་ཡིན་པ་དང་། ད་ལོ་རྒྱ་དཀར་ནག་གཉིས་བོད་དང་རྒྱ་གི་ས་མཚམས་ལ་དམག་གི་གདོང་ཐུག་བྱུང་བའི་སྐབས་ལ་མགོན་པོ་དྲག་རྩལ་ཁང་གི་ཨ་ནི་དྲག་རྩལ་བ་དང་ཨ་ནི་ཁོ་རང་གི་འགོ་བྱེད་མི་སྣ་དང་བཅས་པ་ས་མཚམས་སྲུང་བའི་གི་དང་བླངས་ཀྱི་དཔུང་དམག་ཡིན་ལབ་བྱས་ནས་གང་ལྟར་རྒྱ་ནག་གི་དམག་དཔུང་དང་མཉམ་དུ་ཨ་ནི་རྒྱ་ནག་གི་དྲ་རྒྱ་ཁག་ལ་གང་ལྟར་རྒྱ་ནག་གིས་དྲིལ་བསྒྲགས་ཤུགས་ཆེན་པོ་བྱས་ཡོད་རེད། དེ་ཚོ་ཡང་ང་ཚོས་ཤེས་དགོས་ཡ་དང་དོ་སྣང་བྱེད་དགོས་ཡ་གི་གནད་དོན་ཅིག་རེད། ངས་དེ་ཞུ་གི་ཡོད། དེ་ཞུ་བའི་སྐབས་ལ་མགོན་པོ་དྲག་རྩལ་ཁང་གི་མི་དེ་ཚོ་རྒྱ་མིའི་ཕྱོགས་རེད། རྒྱ་མིའི་རྒྱུག་ཁྱི་རེད། ལབ་ཡ་གི་སྐད་ཆ་ཞུ་གི་མེད། དེ་གསལ་པོ་བྱས་ནས་ཞུ་གི་ཡོད། ཁོ་རང་ཚོ་ག་རེ་ཡག་དང་སྡུག་གི་འགྲེལ་བཤད་རྩ་བ་ཉིད་ནས་ང་ལ་རྒྱག་ཡ་གི་འདོད་པ་མེད། ང་ལ་རྒྱག་ཡ་གི་གནས་བབ་ཡོད་མ་རེད། དེ་འདྲ་གི་གོ་རྟོགས་ཡང་མེད། ཡིན་པ་ཡིན་ལ་རྒྱ་ནག་གི་ངོས་ནས་དེ་འདྲ་བེད་སྤྱོད་བཏང་གི་འདུག་དེ་ང་ཚོས་ཤེས་དགོས་ཀྱི་འདུག་ངས་དེ་ཞུ་གི་ཡོད་རེད། ངས་དེ་རིང་ཞུ་ཡ་དེ་བོད་ནང་གི་ང་ཚོའི་ད་ཅིག་མི་སྣ་ཁྱད་པར་ཅན་དེ་ཚོ་གི་གནད་དོན་དང་འབྲེལ་བའི་ཐོག་ལ་ངས་བཀའ་མོལ་ཞུ་ཡ་དེ་ཁོ་རང་ཚོ་འགྲིག་དང་མ་འགྲིག་གི་སྐོར་ནས་ངས་ཞུ་གི་ཡོད་མ་རེད། མི་དེ་ཚོ་རྒྱ་ནག་གིས་བེད་སྤྱོད་ལོག་པ་དང་དྲིལ་བསྒྲགས་ལོག་པ་བྱེད་ཀྱི་ཡོད་པའི་རྒྱུ་མཚན་གྱིས་གནད་དོན་དེའི་ཐོག་ལ་ང་ཚོ་གི་ངོས་འཛིན་ཁ་གསལ་པོ་རྣམ་འགྱུར་དེ་མ་ནོར་བ་ཅིག་དགོས་ཀྱི་འདུག་ངས་དེ་རིང་དེ་ཞུ་གི་ཡོད་རེད། དེ་དང་འབྲེལ་བའི་གནད་དོན་ཚབས་ཆེན་པོ་གཞན་དག་ཅིག་ག་རེ་བྱུང་སོང་ལབ་ན། བསོད་ནམས་དར་རྒྱས་ལགས་དྲག་རྩལ་འགྲན་བསྡུར་དེ་ནས་རྒྱལ་ཁ་ཐོབ་ཚར་བའི་རྗེས་ལ་བཙན་བྱོལ་ནང་ནས་བོད་མི་རེ་ཟུང་ཅིག་གིས་བསོད་ནམས་དར་རྒྱས་ལགས་ཀྱི་འདྲ་པར་གྱི་བྲང་ཁོག་གི་ངོས་ལ་བོད་པ་གི་རྒྱལ་དར་བཀོད་བྱས་ནས་ཨ་ནི་ངོ་དེབ་དང་ད་དེ་འདྲ་ལ་འགྲེམས་སྤེལ་གནང་སོང་། ད་དེ་འདྲ་གནང་མཁན་དེ་ཚོ་ངས་ཀུན་སློང་ངན་པ་རེད་ཟེར་ལབ་གི་མེད་དེ། ཡིན་ན་ལས། ད་ལྟ་བསོད་ནམས་དར་རྒྱས་ལགས་རྒྱ་ནག་གི་འོག་ལ་ཡོད་པའི་རྒྱུ་མཚན་གྱིས་ཁོ་རང་གི་འདྲ་པར་གྱི་སྒང་ལ་བོད་པའི་རྒྱལ་དར་སྦྱར་བ་ཡིན་ན། ད་དེ་ཚོའི་གྲས་དེ་གི་ཏན་ཏན་གྱི་མ་འོངས་པའི་བསོད་ནམས་དར་རྒྱས་ལགས་ལ་ཕྱོགས་མང་པོ་ནས་གནོད་ཆེན་པོ་སྐྱེལ་སྲིད་པའི་གི་རྒྱུ་མཚན་གྱིས་ང་ཚོས་ངེས་པར་དུ་གནས་ཚུལ་དེའི་རིགས་དེ་ལ་དོ་དོ་ཏན་ཏན་གྱི་ཨ་ནི་ཅིག་བསམ་བློ་ཟབ་སྦྱོང་གཏོང་བྱས་ནས་ལས་ཀ་བྱེད་དགོས་པ་དང་། མ་འོངས་པ་བོད་ནང་ལོགས་ལ་ཡོད་མཁན་གྱི་བསོད་ནམས་དར་རྒྱས་ལགས་གཙོས་པའི་གི་བོད་པ་ག་འདྲ་ཅིག་ཡིན་པ་ཡིན་ན་ལས་དེ་ཚོ་གི་འདྲ་པར་དང་། དེ་ཚོ་གི་བརྙན་དང་དེ་ཚོ་གི་ཐོག་ལ་ཨ་ནི་ཅིག་ང་ཚོ་གི་འཐབ་རྩོད་དང་འབྲེལ་བའི་རྒྱལ་དར་ལ་སོགས་པའི་ད་འཐབ་རྩོད་དང་འབྲེལ་བའི་གི་ཨ་ནི་གནད་དོན་དེ་ཚོ་མཉམ་དུ་མ་སྦྱར་ཡ་དང་སྤྲེལ་སྤྲེལ་མ་གཏོང་ཡ་དེ་ངས་གལ་ཆེན་པོ་ཞེ་པོ་རེད་དྲན་འདུག་དེ་ང་ཚོ་རང་དབང་ཡོད་དང་མེད། བདེ་འཇགས་ཡོད་དང་མེད་ཀྱི་གནད་དོན་བཅས་ཀྱི་ནང་ལོགས་ནས་ང་ཚོ་གི་གཞིས་ལུས་མི་མང་ལ་ལྟ་སྟངས་མ་ནོར་བ་དགོས་པ་དེ་ངས་གལ་ཆེན་པོ་ཞེ་པོ་རེད་དྲན་འདུག་འདི་ངས་ཅིག་ཞུ་བ་ཡིན། དེ་གལ་ཆེན་པོ་ཅིག་མཐོང་སོང་། ད་དེ་ནས་ད་ཉེ་བའི་ཆ་ལ་གནད་དོན་གཉིས་པ་དེ་ངས་ག་རེ་ཞུ་ཡ་ལབ་ན། བསྟན་འཛིན་ལགས་ད་ལྟ་ཕ་ཡུལ་ལི་ཐང་ནས་ཡིན་པའི་གི་བོད་པའི་ཕོ་གསར་བསྟན་འཛིན་ལགས་ད་ཉེ་བའི་ཆ་ལ་ཁོ་རང་གི་བརྙན་ཐུང་ཅིག་དང་འབྲེལ་བའི་གི་རྒྱུ་མཚན་གྱིས་ད་རྒྱ་ནག་གི་དྲ་ལམ་ཁག་ལ་སྐད་གྲགས་ཞེ་པོ་ཅིག་ཆགས་ཡོད་པའི་གི་གནད་དོན་མཐོང་གི་ཡོད་རེད། གནས་ཚུལ་མཐོང་གི་ཡོད་རེད། ད་གནད་དོན་དེ་གི་ཐོག་ལ་བསམ་བློ་གཏོང་བ་ཡིན་ན། བརྙན་དེ་དང་པོ་ལེན་མཁན་རྒྱ་ནག་གི་རྒྱ་མི་གློག་བརྙན་བཟོ་སྐྲུན་པ་དེ་གི་ལབ་ཡ་ལ། དང་པོ་ཁོ་རང་གི་བསྟན་འཛིན་ལགས་ཀྱི་ཨ་ཞང་དང་བསྟན་འཛིན་གྱི་འོ་མ་གཉིས་བརྙན་བླངས་ནས་ཨ་ནི་དྲ་ལམ་ཁག་ལ་བཀྲམ་པའི་སྐབས་ལ་སྐད་གྲགས་ཆགས་མ་སོང་ཟེར། ཨ་ནི་དེའི་རྗེས་ལ་ད་བསྟན་འཛིན་ལགས་ལ་ད་ག་སེ་བརྙན་ཅིག་བླངས་ནས་དེ་དྲ་ལམ་ལ་ད་ག་སེ་བཞག་ནས་ཨ་ནི་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་སྐད་གྲགས་ཆགས་སོང་ཟེར། ད་ བརྙན་ལེན་མཁན་གྱི་རྒྱ་ནག་གི་གློག་བརྙན་བཟོ་སྐྲུན་པ་དེ་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད། དེ་འདྲ་བཤད་ཀྱི་ཡོད་རེད་དེ། དེ་ཁོ་རང་གི་སྐད་ཆ་བཤད་སྟངས་ཅིག་ཡིན་སྲིད་ཀྱི་རེད། ལྷག་པར་དུ་བསྟན་འཛིན་ལ་དེ་འདྲ་བརྙན་ཅིག་བརྒྱུད་བྱས་ནས་སྐད་གྲགས་ཆགས་ཡ་དང་སྐད་གྲགས་ཆགས་སྟངས་དེ་རྒྱ་ནག་གཞུང་གི་འཆར་གཞི་ལྡན་པའི་གི་བཀོད་སྒྲིག་བྱས་དང་ལས་རིམ་ཅིག་ཡང་ཡིན་སྲིད་ཀྱི་རེད་དྲན་གྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཐེ་ཝན་ནང་ལོགས་ལ་ད་སྐད་གྲགས་མེད་པའི་གི་ད་གཞས་གཏོང་མཁན། སྐད་གྲགས་དེ་ཙམ་མེད་པ། གཞས་ཀྱི་ཐོག་ལ་ཁྱད་ཆོས་དེ་ཙམ་མེད་མཁན་ད་དཔེར་ན། ཨོ་ཡོ་ན་ན་ལབ་ཡ་དེ་རྒྱ་ནག་གི་དྲ་ལམ་དང་སྤྱི་ཚོགས་ནང་ལོགས་ལ་ད་གང་ལྟར་སྐད་གྲགས་ཞེ་པོ་ཅིག་བཟོས་བྱས་ནས། རྒྱ་ནག་གི་དྲ་རྒྱ་ཆ་ཚང་རྒྱ་ནག་གི་སྟངས་འཛིན་འོག་ལ་ཡོད་པའི་རྒྱུ་མཚན་གྱིས། ཨ་ནི་རྒྱ་མི་མང་ས་ཡ་མང་པོ་གི་རྒྱབ་སྐྱོར་ཡོད་པ་ཡང་རྒྱ་ནག་གཞུང་གིས་བཟོ་ཐུབ་ཀྱི་རེད། རྒྱབ་སྐྱོར་མེད་པ་ཡང་རྒྱ་ནག་གཞུང་གིས་བཟོ་ཐུབ་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་དེ་ད་ཐེ་ཝན་གྱི་གཞས་གཏོང་མཁན་དེ། དུས་སྐབས་གཅིག་ལ་རྦད་དེ་རྒྱ་ནག་གི་དྲ་ལམ་ཁག་ལ་སྐད་གྲགས་ཞེ་པོ་བཟོས་བྱས་ནས་ད་དེང་སང་། ཨ་ནི་མོ་རང་འདྲ་བོ་ཆ་བཞག་ན་རྒྱ་ནག་གི་རྒྱལ་སྟོན་དུས་ཆེན་དེ་འདྲ་ལ་ད་རྒྱ་ནག་ལ་བསྟོད་གླུ་ལེན་བཅུག་བྱས་ནས་ད་གང་ལྟར་དེ་འདྲ་གི་བེད་སྤྱོད་ལོག་པ་བཏང་བསྡད་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་བོད་པ་ལ་ཡང་བྱེད་མི་སྲིད་པ་མ་ཡིན་པ་དེ་འདྲ་བྱེད་ཀྱི་ཡོད་པ་གི་གནས་སྟངས་དེ་ད་ཁ་གསལ་རུ་འགྲོ་གི་ཡོད་པའི་གནས་སྟངས་དེ་ང་ཚོ་གི་ཤེས་དགོས་པ་གལ་ཆེན་པོ་ཞིག་རེད་ཞུ་གི་ཡོད། ང་ཚོ་ལི་ཐང་བསྟན་འཛིན་ལགས་ཀྱི་སྐོར་དེ་རྒྱ་ནག་གཞུང་གིས་ད་CCTV རྦད་དེ་གི་ལས་རིམ་འདྲ་མིན་མང་པོ་ཅིག་ནང་ལོགས་ལ། བརྒྱུད་ལམ་མང་པོ་ཅིག་གི་ནང་ལོགས་ལ་བསྟན་ཡོད་པ། དེ་ག་ནང་བཞིན་རྒྱ་ནག་གི་གོ་ལའི་དུས་བབ་དང་མི་མང་ཉིན་རེའི་ཚགས་པར་ལ་སོགས་པ་ད་རྒྱ་ནག་གཞུང་གི་བརྒྱུད་ལམ་མང་པོ་ཅིག་གི་ཐོག་ལ་ད་ཡང་ནས་ཡང་དུ་བསྟན་ཡོད་པའི་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་མངོན་གསལ་དོད་པོ་དང་ད་ཅིག་ཁ་གསལ་པོ་ཅིག་གི་གནས་སྟངས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱ་ནག་གི་ཕྱི་སྲིད་མགྲིན་ཚབ་པ་ཧྥ་ཁྲི་ཡིན་གྱིས་ད་བསྟན་འཛིན་ལགས་ཀྱི་སྐོར་དེ་ཊུ་ཊར་དང་དེ་འདྲ་ལ་གང་ལྟར་ཐེངས་མ་གསུམ་ཞིག་གང་ལྟར་ཁོ་རང་གིས་འགྲེམས་སྤེལ་བྱས་ཡོད་རེད། དེ་བྱས་པ་མ་ཟད་ཁོ་རང་གི་གསར་འགོད་ལྷན་ཚོགས་དེ་འདྲ་གི་ཐོག་ལ་ག་རེ་འཁྱོག་བཤད་བྱས་ཡོད་རེད་ཟེར་ན། སི་ཁྲོན་ནས་ཡིན་པའི་བསྟན་འཛིན་ལགས་ཉེ་ལམ་ནས་དྲ་རྒྱ་གི་ཐོག་ལ་སྐད་གྲགས་ཆགས་པ་རེད། ལབ་དུས་ཙམ་པ་ད་ག་རེ་ལབ་དགོས། བསྟན་འཛིན་ལགས་ཡིན་ཡ་ལི་ཐང་ནས་རེད་དེ། གང་ལྟར་བསྟན་འཛིན་ལགས་བོད་པ་མ་ཡིན་པ་ཨ་ནི་སི་ཁྲོན་བ་ཅིག་རྒྱ་མི་ད་རྒྱ་ནག་གི་མངའ་ཁོངས་ཅིག་ཡིན་པ་བསྟན་ཡག་གི་ཆེད་དུ་ཨ་ནི་རྒྱ་ནག་གི་མགྲིན་ཚབ་པ་དེ་གིས་ག་རེ་ལབ་ཡོད་རེད་ཟེར་ན། སི་ཁྲོན་ནས་ཡིན་པའི་བསྟན་འཛིན་ཉེ་ལམ་དྲ་རྒྱའི་ཐོག་ལ་སྐད་གྲགས་ཆགས་ཡོད་རེད། ཨ་ནི་ཁོ་རང་ཕ་ཡུལ་གྱི་ད་ཡུལ་སྐོར་དྲིལ་བསྒྲགས་ཀྱི་ཚབ་མཚོན་མི་སྣ་ཅིག་རེད། ད་དེ་ནས་ང་ཚོ་རྦད་དེ་རྒྱ་ནག་གིས་བོད་ཀྱི་གྲངས་ཉུང་མི་རིགས་ཚོ་ལ་ཡར་རྒྱས་དང་ལྟ་རྟོག་བཟང་པོ་བྱེད་ཀྱི་ཡོད་པ་དང་། བོད་མི་མང་འཚོ་བ་ཧ་ཅང་གི་སྐྱིད་པོ་ཡོད་པའི་གི་ད་དཔེ་མཚོན་བསྙོན་དུ་མེད་པ་ཅིག་རེད་ལབ་བྱས་ནས། ད་དེ་འདྲ་རྒྱ་ནག་གི་མགྲིན་ཚབ་པ་གིས་གང་ལྟར་བསྟན་འཛིན་ལགས་ཀྱི་བརྙན་དང་པར་དེ་འཁྱོག་བཤད་དང་། ཨ་ནི་དཔེ་དང་ཧམ་བཤད་དང་། ཨ་ནི་བེད་སྤྱོད་ལོག་པ་བཏང་ཡོད་རེད། དེ་འདྲ་བྱས་བྱས་ནས་དགྲ་བོ་རྒྱ་ནག་གིས་བོད་མི་དང་བོད་མིའི་ཁྱད་ཆོས་དེ་ཚོ་བེད་སྤྱོད་ལོག་པ་ལ་གཏོང་བྱས་ནས་གང་ལྟར། བསྟན་འཛིན་ལགས་ཀྱི་འཛུམ་མདངས་དང་སྐད་གྲགས་དེ་བོད་མི་གི་བདེ་སྐྱིད་མཚོན་པ་བྱས། བདེ་སྐྱིད་ཀྱི་ཚབ་མཚོན་ཅིག་ཡིན་ལབ་བྱས་ནས་སྐད་ཆ་བཤད་ཀྱི་ཡོད་རེད། ད་དངོས་གནས་ང་ཚོ་གིས་སྐད་ཆ་དྲང་པོ་བཤད་པ་ཡིན་ན། བསྟན་འཛིན་ལགས་ཀྱི་འཛུམ་མདངས་དེ་གཞིས་ལུས་མི་མང་གི་བདེ་སྐྱིད་མཚོན་པ་དང་། རྒྱ་ནག་གིས་བོད་མི་མང་ལ་རོགས་པ་བྱེད་ཀྱི་ཡོད་པ་ཅིག་མཚོན་གྱི་ཡོད་ན། འོ་ན་བོད་ནང་ལ་ཉེ་བའི་ལོ་ཁ་ཤས་ཅིག་གི་ནང་ལོགས་ལ་མི་160་གཡས་གཡོན་ཅིག་གིས་རང་ལུས་མེ་ལ་བསྲེགས་པ་རེད། གསོན་པོ་སྒང་ལ། འོ་ན་དེ་གིས་ག་རེ་མཚོན་གྱི་ཡོད་རེད། དེ་འདྲ་གི་བོད་པ་160་ལྷག་ཙམ་གྱིས་རང་ལུས་མེ་ལ་བསྲེགས་པ་དེ་ཡང་བོད་ནང་ལོགས་ལ་བདེ་སྐྱིད་ཡོད་པ། ཨ་ནི་རྒྱ་ནག་གིས་བོད་གཙོས་པའི་གྲངས་ཉུང་མི་རིགས་དེ་ཚོ་ལ་ཡག་པོ་ཞེ་པོ་ཅིག་བཟོ་གི་ཡོད་པ་གི་ཨ་ནི་ཚབ་བྱེད་ཐུབ་ཀྱི་རེད་པས། མཚོན་གྱི་རེད་པས། མདོར་བསྡུས་ན། བོད་པའི་ཕོ་གསར་བསྟན་འཛིན་ལགས་དེ་གི་གད་མོ་བཅས་ཀྱིས་བོད་ནང་ལོགས་ལ་རང་དབང་ཡོད་པ། བདེ་སྐྱིད་ཡོད་པ། རྒྱ་མིས་བོད་ལ་ཡག་པོ་བྱས་པ་མཚོན་གྱི་ཡོད་ན། གཞིས་ལུས་མི་མང་160་ལྷག་ཙམ་གྱིས་སོ་སོའི་ཕ་མ་བུ་ཕྲུག་བཟའ་ཚང་། བླ་མ་དང་སློབ་མ་བཞག་བྱས་ནས་གསོན་པོ་སྒང་ལ་རང་ལུས་མེ་ལ་བསྲེགས་ཡ་དེ་སོགས་ཀྱི་ཁྲག་དང་རྣམ་ཤེས་དང་། འབོད་སྒྲ་དང་། སྡུག་བསྔལ་དེ་གིས་ག་རེ་མཚོན་གྱི་ཡོད་རེད། དེ་དེ་རིང་ངས་བརྙན་གྱི་བརྒྱུད་ནས་རྒྱ་ནག་གཞུང་ལ་དྲི་བ་བཏང་གི་ཡོད། ད་དུང་བསྟན་འཛིན་ལགས་དང་འབྲེལ་བའི་གི་ཨ་ནི་རྒྱ་ནག་གི་ཐལ་ཆ་ཆེ་བའི་ཧམ་བཤད་ཅིག་ག་རེ་བྱས་ཡོད་ཟེར་ན། བསྟན་འཛིན་བོད་ནས་མ་ཡིན་པ་སི་ཁྲོན་ནས་རེད་ཟེར་ལབ་བྱས་ནས་ད་ཁོང་ཚོ་གིས་དེ་འདྲ་གི་འཁྱོག་བཤད་བྱེད་ཀྱི་ཡོད་རེད། དེ་ཡང་བཟོ་སྟངས་དེ་ཁོང་ཚོ་གིས་དང་པོ་བསྟན་འཛིན་དེ་བོད་ནས་ཡིན་པ་གི་བཟོ་འདྲ་བོ་སྐད་གྲགས་བཟོས། སྐད་གྲགས་བཟོས་ཚར་བའི་རྗེས་ལ་དྲ་རྒྱ་གི་བརྒྱུད་ལམ་དེ་འདྲ་ལ་བསྟན་འཛིན་དེ་བོད་ནས་རེད་དམ་མ་རེད་ལབ་བྱས་ནས་གང་ལྟར་ཁོང་ཚོ་གིས་གླེང་ཕྱོགས་ཅིག་བཟོས། དེའི་རྗེས་ལ་མཐའ་མ་གི་ཁོང་ཚོས་སྡོམ་རྒྱག་དེ། ཨོ། བསྟན་འཛིན་ལབ་ཡ་དེ་བོད་ནས་རེད་མི་འདུག་སི་ཁྲོན་ནས་རེད་འདུག་ལབ་བྱས་ནས། ད་མཐའ་མ་དེ་རྡོག་རྡོག་དེ་ཁོང་ཚོ་གིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པར་སྒྲུབ་པ་མ་ཟད། ཨ་ནི་བོད་ལབ་ཡ་དེ་ཡང་རྦད་དེ་ད་ལྟའི་རྒྱ་ནག་གི་ཕྱོགས་བསྒྱུར་བྱེད་ཡ་གི་བོད་རང་སྐྱོང་ལྗོངས་དེ་གཅིག་པུ་ཡིན་པ་ཅིག་སི་ཁྲོན་དང་ཨ་ནི་རྦད་དེ་མཚོ་སྔོན་དང་ད་དེ་སོགས་ཀྱི་མངའ་ཁོངས་ལ་ཡོད་རྒྱུ་གི་བོད་པ་དེ་ཚོ་རྦད་དེ་བོད་པ་མ་ཡིན་པ། དེའི་ས་ཁོངས་དེ་ཚོ་བོད་མ་ཡིན་པ་སྒྲུབ་ཡག་གི་ད་ཧམ་བཤད་བྱེད་ཡག་གི་ཆེད་དུ་ད་བེད་སྤྱོད་ལོག་པ་བཏང་ཡོད་རེད། དེ་ང་ཚོས་ཧ་གོ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲའི་བྱེད་ཀྱིན་ནས་བསྟན་འཛིན་ལགས་བོད་པ་ཅིག་ཡིན་པ་ཡིན་ན་ལས་བསྟན་འཛིན་གྱི་མིང་དེ་བོད་ལ་ད་དབང་ཆ་དབང་ཡོད་མ་རེད་ད་རྡོག་རྡོག་བསྟན་འཛིན་ཁོ་རང་འཁྲུལ་ན་མ་དག་པའི་བོད་པ་ཅིག་རེད། ལི་ཐང་དེ་བོད་ཀྱི་ས་ཆ་རྙོག་དུ་མེད་པ་ཅིག་རེད། ཡིན་ན་ལས་བསྟན་འཛིན་གྱི་མིང་དེ་བོད་ལ་དབང་ཡོད་མ་རེད། རྒྱ་མི་གིས་ད་གང་ལྟར་བསྟན་འཛིན་གྱི་ཕ་ཡུལ་ལི་ཐང་དེ་སི་ཁྲོན་བ་དང་རྒྱ་ནག་ཡིན་པ་ཅིག་ད་ཁོང་ཚོ་གིས་སྒྲུབ་ཀྱི་ཡོད་རེད། མདོར་བསྡུས་ན་ང་ཚོ་ལ་ད་ལྟ་བོད་རང་དབང་རང་བཙན་མེད་པའི་རྒྱུ་མཚན་གྱིས་བོད་མིའི་སྒྱུ་རྩལ་དང་བོད་མིའི་ཁྱད་ཆོས་དང་བོད་མིའི་མིང་དེ་ཡང་ད་བོད་ལ་དབང་གི་ཡོད་མ་རེད། ད་དེ་རྒྱ་ནག་བཙན་འཛུལ་པ་གིས་ང་ཚོ་ལ་བཙན་བྱེད་སྟངས་ཅིག་དང་ང་ཚོ་ལ་བརྙས་བཅོས་བྱེད་སྟངས་ཅིག་དང་ང་ཚོ་ལ་ཁྱད་གསོད་བྱེད་སྟངས་ཅིག་རེད། དེ་ང་ཚོ་གིས་ཧ་གོ་དགོས་ཡ། མ་བརྗེད་པ་སེམས་བཞག་དགོས་དེ་གལ་ཆེན་པོ་ཞིག་རེད། ངས་དེ་ཞུ་གི་ཡོད། དེ་རིང་གཙོ་བོ། ང་ཚོ་གི་བཙན་བྱོལ་བོད་མི་ཚོ་གི་བསྟན་འཛིན་ལགས་དང་བསོད་ནམས་དར་རྒྱས་ཀྱི་སྐོར་ལ་དགའ་པོ་བྱས་པ་ལས་ཀྱང་། ཁོང་ཚོ་ག་འདྲ་བྱས་ནས་རྒྱ་ནག་གི་བེད་སྤྱོད་ལོག་པ་བཏང་གི་ཡོད་པའི་སྐོར་དེ་སྤྱི་ཚོགས་དྲ་ལམ་ཁག་ལ་ཁྱབ་བསྒྲགས་དང་དེའི་བདེན་པ་དེ་ང་ཚོས་དག་ཆ་བྱེད་དགོས་དེ་ངས་གལ་ཆེན་པོ་ཞེ་པོ་རེད་དྲན་འདུག་བསྟན་འཛིན་ལགས་སྐད་གྲགས་ཆེན་པོ་ཆགས་པའི་སྐོར་དང་། བསོད་ནམས་དར་རྒྱས་ལགས་ལ་དྲག་རྩལ་གྱི་འགྲན་བསྡུར་ནང་ལོགས་ནས་རྒྱལ་ཁ་ཐོབ་པའི་སྐོར་ང་ཚོ་གིས་དྲིལ་བསྒྲགས་ཞེ་པོ་བྱེད་ཀྱི་ཡོད་རེད་བ། ངོ་དེབ་དང་ཊུའི་ཊར་དང་དེ་ཚོ་ལ། དེ་འདྲ་ཁྱབ་བསྒྲགས་བྱས་པ་ལས་ང་ཚོ་གིས་བྱེད་དགོས་ཡ་དེ་ག་རེ་ལབ་ན། ང་ཚོ་གིས་ཁོང་ཚོ་ང་ཚོ་གི་ཤ་ཁྲག་གཅིག་པའི་བོད་པ་དེ་ཚོ་རྒྱ་ནག་གིས་བེད་སྤྱོད་ལོག་པ་ག་འདྲ་ཅིག་བཏང་གི་ཡོད་པའི་སྐོར་དེ། དྲ་ལམ་ཁག་ལ་རྒྱལ་སྤྱིའི་གི་མི་མང་དང་སྤྱི་ཚོགས་ལ་ང་ཚོ་གིས་ཁྱབ་བསྒྲགས་བྱེད་བྱས་ནས་བདེན་པ་དག་ཆ་བྱེད་དགོས་དེ་ངས་གལ་ཆེན་པོ་ཞེ་པོ་རེད། ང་ཚོ་གིས་ག་རེ་དག་ཆ་བྱེད་དགོས་ཀྱི་རེད་ཟེར་ན། ལི་ཐང་དེ་བོད་ཀྱི་ཡིན་པ་ལས་རྒྱ་ནག་གི་མ་ཡིན་པ། བསྟན་འཛིན་དེ་བོད་པ་ཅིག་ཡིན་པ་ལས་རྒྱ་ནག་གི་མི་ཅིག་མ་ཡིན་པ། དེ་ང་ཚོ་གི་དྲ་ལམ་བརྒྱུད་བྱས་ནས་རྒྱལ་སྤྱིའི་སྡིངས་ཆ་ལ་ཤེས་ཐུབ་དགོས་ཡ། དག་ཆ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། བསྟན་འཛིན་ལགས་ཀྱི་འཛུམ་མདངས་ཅིག་གི་གད་མོ་ཅིག་གི་ཚབ་མཚོན་ལས་ཀྱང་། བོད་མི་160་གཡས་གཡོན་ཅིག་གི་རང་ལུས་མེ་ལ་བསྲེགས་པའི་ན་ཟུག་དེ། སྡུག་བསྔལ་དེ། བློས་གཏོང་དེ། ཨ་ནི་བོད་ནང་གི་གནས་སྟངས་ངོ་མ་དེ་མཚོན་པའི་གི་ད། ཚབ་མཚོན་ལབ་ན་འདྲ། གཟུགས་བརྙན་ལབ་ན་འདྲ། ངོ་བོ་ལབ་ན་འདྲ། ད་དེ་ཡིན་པ་དེ་ང་ཚོ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཁྱབ་བསྒྲགས་དང་དྲིལ་བསྒྲགས་དགོས་ཀྱི་འདུག་ངས་དེ་ཞུ་གི་ཡོད། དེ་ངས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་བོད་གཞུང་ཚང་མ་ལ་འབོད་སྐུལ་ཞུ་གི་ཡོད། ད་ལྟ་བསྟན་འཛིན་ལགས་ཀྱི་གནས་སྟངས་དང་བསོད་ནམས་དར་རྒྱས་ལགས་ཀྱི་གནས་སྟངས། ལྷག་པར་དུ་བསྟན་འཛིན་ལགས་ཀྱི་གད་མོ་དེ། བོད་ནང་ལོགས་ལ་རང་བདེ་སྐྱིད་ཡོད་པ། རྒྱ་ནག་གིས་ཡག་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པ། རྒྱ་ནག་གིས་དྲིལ་བསྒྲགས་བྱེད་ཀྱི་ཡོད་དུས། ང་ཚོ་གིས་དེ་ལ་ཡིན་གཅིག་མིན་གཉིས། རང་ལུས་མེར་སྲེག་ནས་མཚོན་པའི་གི་གནས་སྟངས་མང་པོ་ཅིག་ནི་རྒྱ་ནག་ལ་ཕར་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ངོ་རྒོལ་བྱེད་དགོས་ཀྱི་འདུག་དེ་ལ་དག་ཆ་བྱེད་དགོས་ཀྱི་འདུག་ངས་དེ་ཞུ་གི་ཡོད། དེ་ག་ནང་བཞིན་ང་ཚོ་གི་དོ་སྣང་བྱེད་དགོས་པ་གཞན་པ་གཅིག་ད་ལྟ་ངའི་དྲན་ཡག་ལ་ག་རེ་ཡོད་ཟེར་ན། ད་ཉེ་བའི་ལོ་ཁ་ཤས་ཅིག་འགྲོ་ཡོད་རེད། རྒྱ་ནག་གི་རྒྱ་ནག་རྒྱལ་ཡོངས་ཀྱི་གླུ་སྐད་འགྲན་བསྡུར་ལབ་བྱས་ནས་མིང་འདྲ་མི་འདྲ་བཏགས་བྱས་ནས། ད་གཞས་དང་གླུ་གི་འགྲན་བསྡུར་རྣམ་གྲངས་འདྲ་མི་འདྲ་ཅིག་སྤེལ་བྱས་ནས། དེའི་ནང་ལོགས་ལ་བོད་པ་ཁག་ཅིག་ལ་ད་གོ་སྐབས་སྤྲད་པ་མ་ཟད། ཨ་ནི་བོད་པ་ཁག་ཅིག་ལ་གླུ་གཞས་ཀྱི་གཟེངས་རྟགས་སྤྲད་ཀྱི་ཡོད་རེད། དེ་ཚོའི་གྲས་དེ་ཡང་ང་ཚོ་གིས་ཡིད་གཟབ་བྱེད་དགོས་པ་གི་གནད་དོན་ཅིག་ཡིན་པ་ངས་ངོས་འཛིན་བྱེད་ཀྱི་ཡོད། བོད་ནང་ལོགས་ནས་དེ་ཚོ་ལ་གདམ་ག་བྱེད་ཡག་གི་རང་དབང་མེད་པ་ཡིན་ན་ལས། མ་མཐའ་ཡང་བཙན་བྱོལ་བོད་མི་ཚོ་གིས་གནད་དོན་དེ་ཚོ་གི་ཐོག་ལ་ཁྱབ་བསྒྲགས་བྱེད་ཡག་ཡིན་ན་འདྲ། དགའ་འབོད་བྱེད་ཡག་ཡིན་ན་འདྲ། དེ་ཚོ་ང་ཚོ་གིས་གཟབ་སྦྱོང་བྱེད་དགོས་དེ་གལ་ཆེན་པོ་ཞིག་རེད། ང་ཚོ་གནད་དོན་དེ་ཚོ་གི་ཐོག་ལ་དགའ་འབོད་བྱེད་ཡག་དེ་སྔ་དྲགས་རྒྱུ་ཡོད་མ་རེད། དེ་བས་ཀྱང་དེ་ཚོའི་རིགས་དེ་ལ་ཐལ་ཆ་ཆེ་དྲགས་པའི་གི་བསྟོད་བསྔགས་ཀྱི་ཚིག་གཅིག་ཡིན་ན་ཤོར་མ་དགོས་པ་བྱས་ཏེ། ངས་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་འཐབ་རྩོད་ཀྱི་ཆ་ནས་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ཚོ་གིས་མ་འོངས་པའི་བོད་དང་རྒྱ་ནག་གི་ལོ་རྒྱུས་ལ་ང་ཚོ་གི་དཀའ་ངལ་སྤྲད་མི་སྲིད་པ་རྩ་བ་ཉིད་ནས་མ་རེད། བོད་རྒྱ་ཁོངས་ཡིན་དང་མིན་དང་། བོད་མིའི་ངོས་འཛིན་དང་དེ་ཚོ་ལ་ཏན་ཏན་མ་འོངས་པ་དེ་ཚོ་གི་ཁྱད་པར་བཟོ་གི་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གི་གཟབ་གཟབ་བྱེད་དགོས་འདུག་ངས་དེ་ཞུ་གི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ནམ་རྒྱུན་དུ་ནི་ང་ཚོ་གི་རྒྱ་མི་དང་འབྲེལ་བ། རྒྱ་ནག་དང་འབྲེལ་བའི་ལས་འགུལ་དང་། ཨ་ནི་ཅིག་བྱ་འགུལ་ཡོད་ཚད་ལ་ང་ཚོ་གི་རིག་པ་གཟབ་སྦྱོང་གི་ཐོག་ནས་ངོས་འཛིན་དང་རྣམ་འགྱུར་མ་ནོར་བ་ཅིག་བསྟན་དགོས་དེ་གལ་ཆེན་པོ་ཞེ་པོ་འདུག་ངས་དེ་ཞུ་གི་ཡོད། ད་མཐའ་མ་དེ་ལ་ག་རེ་ཞུ་ཡ་ལབ་ན། དེ་རིང་ང་ཚོ་གི་རྒྱ་མི་མང་པོ་ཅིག་གིས་བོད་པ་བསྟན་འཛིན་ལ་ དགའ་བོ་བྱེད་ཀྱི་འདུག་དུང་བ་བྱེད་ཀྱི་འདུག་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་བྱས་ནས་ད་ཤུགས་ཆེན་པོ་བཤད་ཡོད་རེད། ད་དེ་དང་འབྲེལ་བ་ཡོད་རྒྱུ་ཅིག་ལ་ནམ་རྒྱུན་དུ་ནས་རྒྱ་མི་གིས་བོད་ཀྱི་ཁྱད་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་འདྲ། བོད་པ་མི་སུ་འདྲ་ཅིག་ལ་གནས་སྐབས་དགའ་མོས་དང་དད་མོས་ག་ཚད་བྱེད་ཀྱི་ཡོད་པ་ཡིན་ན་ལས། དེ་ཚོ་ལ་ང་ཚོ་གི་ཞེ་པོ་ཅིག་དགའ་ཡག་དང་ཞེ་པོ་ཅིག་གི་ཡིད་ཆེས་བྱེད་ཡག་གི་གནས་སྟངས་རྩ་བ་ཉིད་ཡོད་མ་རེད། ངས་དེ་ཞུ་གི་ཡོད། ག་རེ་བྱས་ནས་ལབ་ན། རྒྱ་མི་དང་རྒྱ་ནག་གིས་ང་ཚོ་མགོ་སྐོར་གཏོང་བ་དང་བསླུ་བྲིད་བྱེད་པ་དེ་ཉུང་ཉུང་མ་རེད། ཧ་ཅང་གི་མང་པོ་རེད། བོད་ནང་ལོགས་ལ་རྒྱ་ནག་གིས་ཐོག་མར་བཙན་འཛུལ་བྱེད་པའི་སྐབས་ལ་རྒྱ་མིས་དངུལ་སྤྲད་བྱས་ནས་ང་ཚོ་བོད་པ་ཁག་ཅིག་བསླུས་བྱས་ནས་རྒྱ་གུང་ཁྲན་དྲིན་ཆེན་ཕ་མ་དངུལ་ད་ཡོང་ཆར་པ་འབབ་འབབ་ཟེར་ཡ་ལབ་བྱས་ནས་བོད་མི་ཁག་ཅིག་གིས་བོད་དུ་རྒྱ་ནག་འདྲེན་མྱོང་ཡོད་རེད། རྒྱ་ཡི་དངུལ་ཐོང་པ་བྱས་ཡོད་རེད། བོད་པ་གིས་བོད་པ་ལ་འཐབ་རྩོད་གཏོང་ཡོད་རེད། བསླུ་ཚོང་བྱས་ཡོད་རེད། རྒྱ་ནག་གི་བཙན་འཛུལ་དབང་སྒྱུར་བོད་ཀྱི་ས་ལ་འཛུགས་ཡ་ལ་ས་གནས་ལམ་ཞུགས་བྱེད་མྱོང་ཡོད་རེད། དེ་ཚོ་ཚང་མ་རྒྱ་ནག་གི་མགོ་སྐོར་བསླུ་བྲིད་འོག་ལ་བྱས་བཞག་རྒྱུ་ཆགས་བསྡད་ཀྱི་ཡོད། བཙན་བྱོལ་ནང་ལོགས་ལ་ཆ་མཚོན་ན་རྒྱ་མིའི་དངུལ་གྱིས་བསླུས་བྱས་ནས་བོད་པ་ནང་ཁུལ་ལ་དབྱེ་འབྱེད་དཀྲུག་ཤིང་མུ་མཐུད་ནས་བྱས་བསྡད་ཀྱི་ཡོད་རེད། ད་རང་ཡང་བྱས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་རྒྱ་མི་གི་དད་པ་རྫུན་མ་གིས་བསླུས་བྱས་ནས་རྒྱ་ནག་གཞུང་གི་ཕོ་ཉ་དེ་འདྲ་གི་དད་པ་རྫུན་མ་གི་མིག་ཆུ་གིས་ང་ཚོ་བཙན་བྱོལ་ནང་ལོགས་ལ་སྦྲ་གུར་རྒྱལ་ཕྱུག་གི་དམིགས་ཚད་དང་ཐབས་ཇུས་རེ་རེ་བཞིན་དུ་འགྱུར་བ་གཏོང་བྱས་ནས་རྒྱ་དར་མེ་ལ་རྒྱ་ནག་གི་དར་དམར་མེ་ལ་བསྲེགས་ན་འགྲིག་གི་མེད་པ་གི་སྐད་ཆ་བཤད་ཡོད་རེད། བོད་གཞུང་གི་མཚན་བྱང་བེད་སྤྱོད་གཏོང་ན་འགྲིག་གི་མེད་པ་གི་སྐད་ཆ་བཤད་ཡོད་རེད། བོད་རང་བཙན་འདོད་མཁན་གྱི་རྒྱལ་གཅེས་པ་དེ་ཚོ་རྦད་དེ་སྡུག་ཅག་ཞེ་པོ་ཡིན་པ་དམ་ཉམས་ཡིན་པ་གི་སྐད་ཆ་བཤད་ཡོད་རེད། བོད་རང་བཙན་གྱི་སྐད་འབོད་བྱེད་ཀྱི་མིན་ཡང་ལབ་ཡོད་རེད། བོད་རང་བཙན་གྱི་ལོ་རྒྱུས་གཙང་མ་ཡོད་མ་རེད་ཡང་ལབ་ཡོད་རེད། ཚོགས་པ་དང་མི་སྒེར་རེ་རེ་བཞིན་དུ་རང་བཙན་ནས་དབུ་མ་ལ་བསྒྱུར་བ་ལ་སོགས་པ་ད་ཕྱོགས་མང་པོ་ནས་དགྲ་བོ་རྒྱ་ནག་གི་ཨ་ནི་ང་ཚོ་བཙན་བྱོལ་ནང་ལོགས་ལ་ཡིན་ན་ལས་དགྲ་བོ་རྒྱ་ནག་གི་ངན་ཇུས་དང་། དགྲ་བོ་རྒྱ་ནག་གི་མི་སྣ་དེ་ཚོ་གི་མགོ་སྐོར་བསླུ་བྲིད་ཀྱི་འོག་ལ་ད་ང་ཚོ་གང་ལྟར་ཕྱོགས་མང་པོ་ཅིག་ནས་བོད་པའི་རྩ་དོན་འཐབ་རྩོད་རྡོག་རྩ་གཅིག་སྒྲིལ་དམངས་གཙོ་ལ་སོགས་པའི་ང་ཚོའི་སྟོབས་ཤུགས་དང་འཐབ་རྩོད་ཀྱི་གྲུབ་འབྲས་དང་ང་ཚོའི་ཁ་ཕྱོགས་མང་པོ་ཅིག་ལ་ཉམས་ཆག་གཏོང་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོའི་འདས་པའི་ལོ་རྒྱུས་ད་ལྟའི་གི་གནས་སྟངས་དེ་ཚོ་ཚང་མ་ལ་ང་ཚོ་གི་བསམ་བློ་ཡག་པོ་གཏོང་རྒྱུ་ནི་རྒྱ་ནག་གི་མགོ་སྐོར་འོག་ལ་མ་ཚུད་པའི་རིག་པ་ཟབ་འདྲོངས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རྒྱལ་ཁབ་དང་རྒྱལ་ཁབ་བར་གྱི་འཐབ་རྩོད་ལ་ཀུན་སློང་བཟང་བོ་དང་ཡིད་ཆེས་ཙམ་གྱིས་ཡོང་ཡ་ཡོད་མ་རེད། ང་ཀུན་སློང་བཟང་པོ་ཡིན་ལབ་ཡ་དང་། ང་ཡིད་ཆེས་ཡོད་ལབ་ཡ་དང་དེ་འདྲ་ཅིག་གི་ཁུངས་ཆོད་ཀྱི་མ་རེད། རྒྱལ་ཁབ་ཀྱི་འཐབ་རྩོད་ནང་ལོགས་ལ། རྒྱལ་ཁབ་ཀྱི་འཐབ་རྩོད་ནང་ལོགས་ལ་ལྷག་པར་དུ་དགྲ་དང་མཉམ་དུ་དགྲ་ཡི་ཕྱོགས་གཏོགས་དང་མཉམ་དུ་ག་དུས་ན་རིག་པ་ཟབ་འདྲོངས་ཀྱི་སྒོ་ནས་དགྲ་དང་གཉེན་མ་ནོར་བ་དགོས་ཡ། ཁེ་དང་གྱོང་མ་འཆོལ་བ་དགོས་ཡ་དེ། ད་ང་རང་ནས་གཙོས་པའི་ང་རང་འདྲ་བོ་ཅིག་ནས་ག་དུས་ཡིན་ན་སོ་སོས་སོ་སོ་ལ་དེའི་ཐད་ལ་སྐུལ་མ་གཏོང་གི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་དེ་རིང་ང་རང་ནས་གཙོས་པའི་ཤ་ཁྲག་གཅིག་པའི་བོད་པ་ཚང་མ་ལ་དེའི་ཐད་ལ་དྲན་སྐུལ་ཞུ་གི་ཡོད། རེ་སྐུལ་ཞུ་གི་ཡོད། བཀའ་བཀྱོན་ག་རེ་གནང་གི་ཡིན་ན་གནང་རོགས་གྱིས། ཡིན་ན་ལས། མདོར་བསྡུས་ན་ང་ཚོ་གི་བོད་ལ་ག་རེ་ཕན་ས་རེད། བོད་ལ་ག་རེ་གནོད་ས་རེད། དེའི་ཐོག་ནས་དགོངས་པ་བཞེས་བྱས་ནས་ང་ཚོས་རྣམ་འགྱུར་བསྟན་དགོས་ཡ། ཕུགས་རྒྱང་རིང་པོ་གི་ཆ་ནས་བསམ་བློ་གཏོང་བྱས་ནས་ལས་ཀ་བྱེད་དགོས་དེ་གལ་ཆེན་པོ་འདུག་ངས་དེ་ཞུ་གི་ཡོད། བཀའ་དྲིན་ཆེ།